ཨོ་རྒན་ལགས་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས་རྣམ་པ་གཉིས། ཨ་ནི་རྒན་ལགས་དེ་རིང་ང་ཚོ་ད་ནང་བསྟན་སྲི་ཞུ་ཁང་གི་སློབ་ཁྲིད་བྱེད་དུས་ན་སློབ་ཁྲིད་ཀྱི་ཐབས་ལམ་ཟེར་ན་མི་འདུག་དེའི་སྐོར་ལ་ཨ་ནི་ང་ཚོ་ཏོག་ཙམ་བཤད་ཡ་ཡིན། སྤྱིར་བཏང་ང་ཚོ་ནང་བསྟན་སྲི་ཞུ་ཁང་ཆ་མཚོན་པ་ཡིན་ན་ད་ལྟ་སློབ་ཚན་གཅིག་ལ་ཆུ་ཚོད་3་ཡོད་རེད་རོ། ཡང་ཆུ་ཚོད་1་དང་ཕྱེད་ཀ་བྱས་པ་ཡང་ཡོད་རེད་དེ། ཆུ་ཚོད་3་ཡིན་པ་ཡིན་ན་ཐུན་དྲུག་རེ་ཡོད་རེད་ཚང་མ། ཨ་ནི་ཆུ་ཕྱེད་ཀ་ལ་ཐུན་རེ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 ་བྱས་ནས་ཐུན་དྲུག་ཡོད་རེད། ཐུན་དེ་ཚོའི་གི་གལ་གནད་དེ་ཨ་ནི་མ་ག་ལེ་ག་ལེ་ཞུ་ཡ་ཡིན་ད་དེ་རེད། ལགས་སོ་རྒན་ལགས། ཨ་ནི་ཐུན་དང་པོ་དེ་ཨ་ནི་ང་ཚོ་བསྒྲུབ་བྱ་ངོ་སྤྲོད་རེད། བསྒྲུབ་བྱ་ངོ་སྤྲོད་དེ་དཔེར་ན་ང་ཚོ་དེ་རིང་གི་ངའི་ཕ་ཡུལ་ལབ་ཡ་དེའི་སྒང་ལ་མ་ཅིག་ཤེས་དགོས་གོ་ན་ངའི་ཕ་ཡུལ་ལབ་ཡ་དེའི་སྒང་ནང་ལན་སྤྲད་ཚར་བ་རེད་ང་ཚོ། དང་པོ་སློབ་ཚན་མ་ཚོགས་སྔོན་ལ་ནང་ལན་སྤྲད་སློབ་ཕྲུག་གིས་བལྟས་ནས་ཨ་ནི་སླེབས་དགོས་ར་འཛིན་གྲྭ་སྐབས་སུ། ཨ་ནི་ཕ་ཡུལ་དེའི་སྒང་ལ་ཤེས་འཇུག་གི་རེད། ཕ་ཡུལ་དེའི་སྒང་ལ་ག་ཚོད་ཅིག་ཤེས་ཐུབ་ཀྱི་འདུག་དགེ་རྒན་གྱིས་རོགས་པ་མ་བྱས་པའི་སྒོ་ནས་ཨ་ནི་སློབ་ཕྲུག་གིས་ཨ་ནི་ཁོ་རང་རང་ངོས་ནས་བསྒྲུབ་བྱ་དེ་ག་ཚོད་སྒྲུབ་ཐུབ་ཀྱི་འདུག་མི་འདུག་ཕ་ཡུལ་དེའི་སྐོར་ལ་ག་ཚོད་ཤེས་ཐུབ་ཀྱི་འདུག་མི་འདུག་ལྟ་ཡ་རེད། འོ་དེ་ཨ་ནི་ག་ཚོད་ཤེས་ཐུབ་ཀྱི་འདུག་མི་འདུག་ངོས་འཛིན་བྱས་ཚར་བའི་རྗེས་ལ་ཨ་ནི་ནང་ལན་དེའི་སྒང་ལ་དྲི་བ་དྲིས་ལན་བྱས། སློབ་ཕྲུག་གིས་ཧ་མ་གོ་བ་ཡིན་ན་ཨ་ནི་དྲི་བ་དྲིས་ལན་བྱས། དྲི་བ་དྲིས་ལན་དེ་ལ་བསྐྱར་སྦྱོང་བྱེད་ཡ་ཅིག་ཡོད་རེད། འོ་དེ་ཆགས་འདུག་རེད་ཐུན་དང་པོ་དེ། ཨ་ནི་ཐུན་གཉིས་པ། ལགས་སོ། ཐུན་གཉིས་པ་དེ་ང་ཚོ་འདི་རེད་ད། དཔེ་མཚོན་མཉམ་ལྟ་ལབ། དཔེ་མཚོན་མཉམ་ལྟ་ལབ་དུས་ན། དགེ་རྒན་དང་སློབ་མ་མཉམ་དུ་ལྟ་ཡ། དཔེར་ན་ང་ཚོ་བཤད་ཡ་ཡིན་ན་དེའི་སྐབས་སུ་ག་རེ་ལབ་ཀྱི་རེད་ཟེར་ན་ཉན་སྦྱར་ལབ་ཀྱི་རེད། ཉན་སྦྱར་ཡིན་ན་དགེ་རྒན་དང་སློབ་མ་མཉམ་དུ་ཉན་ནས་ཨ་ནི་སློབ་མ་གིས་ག་ཚོད་བཤད་ཀྱི་འདུག་མི་འདུག་དགེ་རྒན་གྱིས་དྲི་བ་བཏང་ཕར་ཚུར་འོ་དེ་བྱས་ནས་ཨ་ནི་ང་ཚོ་འབྲི་རྩལ་སྐབས་སུ་ཡིན་ན་ཀློག་ཡག་བྲིས། ཀློག་ཡག་དེ་ལ་ཁོང་སློབ་ཕྲུག་གིས་ག་ཚོད་ཅིག་ཧ་གོ་གི་འདུག་མི་འདུག་དྲི་བ་དྲིས་ལ་སོགས་པ་ཡིན་ན་ཨ་ནི་བར་སྟོང་སྦྱང་ཡག་དེ་འདྲས་ཡོང་གི་རེད་བ། འོ་དེ་འདྲས་ཅིག་ཆགས་ཀྱི་རེད་ཐུན་གཉིས་པ། འོ་ཐུན་གསུམ་པ་གི་གལ་གནད་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ད་བཤད་འབྲི་གྲ་སྒྲིག་ཟེར་ན་ང་ཚོ་དཔེར་ན་བརྡ་སྤྲོད་ཀྱི་སྐོར་གཙོ་བོ། དཔེར་ན་སློབ་ཕྲུག་དེ་ཚོ་གིས་ཅིག་ཤེས་ཐུབ་ཀྱི་མེད་ན་དེའི་སྐབས་སུ་ཏག་ཏག་ཨ་ནི་ཚིག་དེ་ཚོ་འདང་གི་མེད་པ་ཡིན་ན་ཚིག་སྤྲད་ཡག་དེ་དང་ཨ་ནི་ཚིག་གསར་པ་སྤྲད་ཡག་དེ་དང་ཚིག་གསར་པ་དེ་ཚོ་ངོ་སྤྲོད་བྱེད་ཡག་ཨ་ནི་ངོ་སྤྲོད་བྱེད་ཡག་གི་རྣམ་པ་དེ་ད་ང་ཚོ་མཐུན་སྦྱོར་བྱེད་ཡག་དང་བར་སྟོང་སྦྱང་ཡག་དང་ཨ་ནི་སྒང་ལ་ཚིག་ཚང་མ་སྤྲད་འོག་ལ་མར་ཕབ་ཡག་དེ་འདྲའི་འདྲ་བོ་ཡོང་གི་རེད་ཐུན་གསུམ་པ་སྒང་ལ། ཐུན་བཞི་པ་དེ་ལག་ལེན་ཚོད་ལྟ། ག་རེ་ལག་ལེན་ཚོད་ལྟ་རེད་ལབ་ན་དང་པོ་ད་དཔེར་ན་ང་ཚོ་བསྒྲུབ་བྱ་ངོ་སྤྲོད་ཀྱི་སྐབས་སུ་ངའི་ཕ་ཡུལ་ལབ་ཡ་ཅིག་ཡོད་རེད། སློབ་ཕྲུག་དེ་གོ་ཡག་པོ་ཅིག་ཤེས་ཐུབ་ཀྱི་མེད་པ་ཡིན་ན་ད་འདི་ལ་ཚོད་ལྟ་བྱེད་ཡ་རེད། ག་ཚོད་ཤེས་ཐུབ་ཀྱི་འདུག་ཡག་པོ་ཤེས་ཐུབ་ཀྱི་མི་འདུག་ན་དགེ་རྒན་གྱིས་རོགས་པ་བྱེད། དགེ་རྒན་གྱིས་རོགས་པ་བྱེད་ཀྱི་བྱེད་ཀྱི་བྱས་ན་ཨ་ནི་ངའི་ཕ་ཡུལ་སྒང་ལ་ཡག་པོ་ཅིག་ཤེས་ཐུབ་ཡ་བཟོ་ཡ་དེ་རེད་ལག་ལེན་ཚོད་ལྟ། ཨ་ནི་ཐུན་ལྔ་པ་སྐབས་སུ་ད་བསྐྱར་སྦྱོང་ཡང་སྦྱོང་། ད་ཐུན་དང་པོ་ད་ལྟ་ཐུན་བཞི་འགྲོ་ཚར་བ་རེད། ཐུན་བཞི་ནང་གི་ག་རེ་ཞན་ཆ་འདུག་དེ་ལ་དམིགས་ནས་ཨ་ནི་བསྐྱར་སྦྱོང་ཡང་སྦྱོང་བྱེད་ཡག་དཔེར་ན་སློབ་ཕྲུག་དེར་དག་ཆ་ཡག་པོ་མེད་ན་དག་ཆ་དེ་ཨ་ནི་ཅིག་དེ་བྱེད་ཡག་ཨ་ནི་སློབ་ཕྲུག་དེ་ད་ལྟ་ཐུན་བཞི་པ་དེ་ངའི་ཕ་ཡུལ་ལབ་ཡ་དེ་སྒང་ཡག་པོ་ཤེས་ཐུབ་ཀྱི་མེད་ན་དེ་སྒང་ལ་བསྐྱར་སྦྱོང་ཡང་སྦྱོང་བྱེད་བཅུག་ཡག་བསྐྱར་སྦྱོང་ཐེངས་གཅིག་བསྐྱར་སྦྱོང་ཡང་སྦྱོང་ཡང་ནས་ཡང་དུ་ཡང་ནས་ཡང་དུ་བྱེད་བཅུག་ཡག་འོ་དེ་འདྲས་བྱེད་ཆགས་ཀྱི་འདུག་ད་ཐུན་དྲུག་པ་དེ་ག་རེ་ཟེར་ན་བསྒྲུབ་བྱ་དངོས་གཞི་ལབ་ཡ་དེ་རེད། བསྒྲུབ་བྱ་དངོས་གཞི་ལབ་དུས་ད་ངའི་ཕ་ཡུལ་ལབ་དེ་སྒང་ང་ཚོ་ཐུན་ལྔ་འགྲོ་ཚར་བ་རེད་བ། བསྐྱར་སྦྱོང་ཡང་སྦྱོང་བྱས་ནས་ཐུན་ལྔ་འགྲོ་ཚར་བ། ད་དེའི་སྐབས་སུ་སློབ་མ་ཁོ་རང་རང་ཤེས་བཅུག་ཡ་རེད། དགེ་རྒན་གྱིས་རོགས་པ་མི་བྱེད་པ་བྱས། ཨ་ནི་ཁོ་རང་རང་གིས་ཤེས་བཅུག་ཡ། འོ་དེ་འདྲས་ཀྱི་རེད། ད་སྤྱིར་བཏང་ང་ཚོ་ཐུན་དྲུག་རེ་རེ་ལ་ང་ཚོ་དུས་ཚོད་ག་ཚོད་བཏང་གི་ཡོད་རེད་ལབ་པ་ཡིན་ན་སྐར་མ་25 25་བཏང་གི་ཡོད་རེད། ཨ་ནི་སྐར་མ་25་རྗེས་ལ་སྐར་མ་5་དེ་བར་གསེང་བཏང་ནས་ཨ་ནི་གཙོ་བོ་ཐུན་རེ་རེ་ལ་སྐར་མ་25 25་བཏང་དགོས་རེད། འོ་དེ་གི་ད་ནི་འདྲ་བོ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་སྒང་ལ་ཨ་ནི་ཁ་གསབ་རྒྱབ་དགོས་དགོས་ན་རྒན་ལགས་ཀྱིས་བརྒྱབ་ན་ཡག་པོ་འདུག་རྒན་ལགས་རྣམ་པ་གཉིས། ལགས་སོ། རྒན་ཚེ་དཔལ་ལགས་ཡིན་པས། རྒན་རིན་ཆེན་ལགས་ཀྱིས་གསུང་རོགས་གནང་། ལགས་སོ། ད་ལྟ་འདིའི་གོང་ལ་ད་ལྟ་རྒན་ཚེ་དབང་ལགས་ཀྱིས་འགྲེལ་བཤད་དཔེ་ཡག་པོ་བསྐྱོན་གནང་ས། ད་ལྟ་ངས་རོབ་ཙམ་ཅིག་ཞུས་ན་ཐུན་དང་པོ་འདི་ལ་སློབ་ཕྲུག་གིས་ང་ཚོ་གནས་ཚད་ཧ་གོ་ཡ་བྱས། རེད་བ། དེ་གནས་ཚད་དེ་ཧ་གོ་ཚར་བའི་རྗེས་ལ་ཨ་ནི་ཐུན་གཉིས་པ་དེ་ལ་ནི་དཔེ་སྟོན་ཡ་བྱས། ད་ང་ཚོ་སློབ་ཕྲུག་དེ་ཤེས་ཡ་ཆེད་དུ་ལ་ང་ཚོ་གི་དཔེ་སྟོན་དགོས་ཀྱི་ཡོད་རེད་བ། བྱས་ཙང་དཔེ་སྟོན་ཡ་བྱས། ཨ་ནི་དཔེ་སྟོན་ཚར་བའི་རྗེས་ལ་ཨ་ནི་ཐུན་གསུམ་པ་དེ་ལ་ཨ་ནི་སློབ་ཕྲུག་དེ་ལ་ཡང་ང་ཚོ་གི་ཚིག་གསར་པ་སྒྲ་གདངས། ཨ་ནི་དེ་ཚོ་ཤེས་ཡ་དང་བྲིས་ཡ་གྲ་སྒྲིག་བྱེད་དགོས་ཡ་བྱས། དེ་ཚོ་བསླབ་པ་བྱས་སློབ་ཕྲུག་དེ་ལ། ད་དེ་བསླབ་ཚར་བའི་རྗེས་ལ་ཨ་ནི་ཐུན་བཞི་པ་དེ་ལ་ད་ང་ཚོ་གི་ཚོད་ལྟ། ཐུན་བཞི་པ་དེ་ལ་ར་ལག་ལེན་ཚོད་ལྟ་ལ་ད་དེ་སྐབས་སུ་ད་ང་ཚོ་གི་ཚོད་ལྟ་བྱེད་བཅུག་ཡ་བྱས། ཨ་ནི་དེ་ཚོད་ལྟ་དེ་བྱས་ཚར་བའི་རྗེས་ལ་ད་དེ་སློབ་ཕྲུག་གིས་བྲིས་ཡ་ཡིན་ན་བྲིས་ར་བཤད་ཡ་ཡིན་ན་བཤད། དེ་བཤད་ཚར་བའི་རྗེས་ལ་ཐུན་ལྔ་པ་དེ་ལ་ག་རེ་ལ་ག་ལབ་དགོས་རེད། སྐྱོ། ད་ག་རེ་ཡག་པོ་ཤེས་ཀྱི་མི་འདུག་ དཔེར་ན་སྒྲ་གདངས་ག་རེ་ཡག་པོ་ཤེས་ཀྱི་མི་འདུག་ཨ་ནི་བྲིས་ཡ་འགྲོ་བ་ཡིན་ན་ག་རེ་ནོར་གྱི་འདུག་དེ་ཚོ་ནོར་བ་ཡིན་ན་ཨ་ནི་འདི་ལ་ཐུན་ལྔ་པ་འདི་ལ་ཡང་ནས་ཡང་དུ་བསྐྱར་སྦྱོང་བྱེད་ཡ་བྱས། ཨ་ནི་བསྐྱར་སྦྱོང་བྱས་ཚར་བའི་རྗེས་ལ་ཨ་ནི་ཐུན་དྲུག་པ་འདི་ལ་ཨ་ནི་མཐའ་མ་འབྲས་བུ་འདོན་ཡ་དེ། རོ། འདི་ལ་ཡང་དགེ་རྒན་གྱིས་ད་ལྟ་འདི་གོང་ལ་དགེ་ཚེ་དབང་ལགས་ཀྱིས་ཞུ་བ་ནང་བཞིན་འདི་ལ་ཡང་དགེ་རྒན་རང་གིས་ག་ལབ་རེད་རོགས་པ་བྱས་མི་འདུག་ད་སློབ་ཕྲུག་རང་ལ་འབྲས་བུ་འདོན་ཡ་འདི་རེད། ལགས་སོ། ད་འདི་ངས་དཔེ་འདྲ་བོ་ཅིག་ཞུ་བ་ཡིན་ན་ད་ང་ཚོས་སྒྲ་སྙན་འདྲ་བོ་ཞིག་བཏང་རྒྱུ་ཡིན་ནའི་ལས་དང་པོ་འདི་ལ་འདི་སློབ་ཕྲུག་རང་ལ་བཏང་བཅུག་ཡ་བྱས། ར། གཉིས་པ་འདི་ལ་ཡང་དགེ་རྒན་རང་གིས་དཔེ་བཏོན་ནས་ཡང་སྒྲ་སྙན་བཏང་བཅུག་ཡ་བྱས། ཨ་ནི་གསུམ་པ་འདི་ལ་ཡང་ག་ལབ་རེད་དོ་ལབ་དགོས་ཡིན་ནའི་རེད་རེ་ལབ་དགོས་ཡིན་ནའི་རེད་དོ་རེ་མི་ཧྥ་འདྲ་ལབ་ཀྱི་འདུག་འོ་འདྲ་ལབ་དགོས་ཡིན་ནའི་ལབ། ཚིག་གསར་པ་འདི་འདྲ་ལབ། ཨ་ནི་ཐུན་བཞི་པ་འདི་ལ་ད་ཚང་མ་ལབ་ཚར་རོ། ད་སློབ་ཕྲུག་འདི་ལ་ཚོད་ལྟ་སློབ་ཕྲུག་རང་ལ་བཏང་བཅུག་ཡ་བྱས། ད་བཏང་ཚར་བའི་རྗེས་ལ་ཨ་ནི་གལ་སྲིད་ད་ནོར་གྱི་ཡོད་ན། དཀའ་ངལ་འཕྲད་ཀྱི་ཡོད་ན་ཡང་འདི་ལ་ཡང་ནས་ཡང་དུ་བཏང་ག་ལབ་རེད་བཏང་བཅུག་ཡ་བྱས། བཏང་ཚར་བའི་རྗེས་ལ་ཨ་ནི་མཐའ་མ་མཐའ་འབྲས་བུ་འདི་ཨ་ནི་ད་སློབ་ཕྲུག་རང་ལ་བཏང་བཅུག་ཡ་དགེ་རྒན་གྱིས་རོགས་པ་མ་བྱས་ནས། དེ་ཡང་ཙམ་ཡིན། ཐུགས་རྗེ་ཆེ། ཨ་ནི་དགེ་ཚེ་པ་ལགས་ཅིག་ཞུས་ན། ལགས་སོ། ཨ་ནི་ངས་ད་ལྟ་དེ་ཐུན་བཞི་པ་དེ་དང་ལྔ་པ་དེ་གཉིས་སྒང་ལ་ཏོག་ཙམ་ལབ་ན་བསམ་སོང་། ལགས་སོ། ཐུན་བཞི་པ་དེ་སྐབས་སུ་ལག་ལེན་ཚོད་ལྟ་བྱས་ཆོག་ར། ལག་ལེན་ཚོད་ལྟ་བྱས་ཏེ་གཙོ་ཆེ་ཤོས་དེ་ཨ་ནི་དེ་རིང་གི་བརྗོད་གཞི་ག་རེ་ཡིན་ན་དེ་སྒང་ལ་ཨ་ནི་སློབ་ཕྲུག་གིས་ཏག་ཏག་བྱེད་ཐུབ་ཀྱི་འདུག་བྱེད་ཐུབ་ཀྱི་མི་འདུག་ཚོད་ལྟ་བྱས་ནས་སྦྱོང་བརྡར་བྱས་ཆོག་ར། འོ་དེ་བྱེད། ཨ་ནི་དེ་སྐབས་སུ་བྱེད་མ་ཐུབ་ཡས་ཆོག་ར། ད་ཐུབ་པ་དེ་ཚོ་ཐུབ་པ་རེད། མ་ཐུབ་ཡས་དེ་གི་དེ་གཙོ་བོ་དེ་ཨ་ནི་ཐུན་ལྔ་པ་གི་སྐབས་སུ་ཡང་དང་བསྐྱར་དུ་སྦྱོང་ཡས་ཆོག་ར། ཐུབ་པ་བྱེད་ཡས་ཆོག་ར། དགེ་རྒན་གྱི་རོགས་པ་བྱེད་ཀྱི་བྱེད་ཀྱི་བྱེད་བསྐྱར་སྦྱོང་བྱེད་ཡས་ཆོག་ར། འོ་དེ་ཐུན་བཞི་པ་དང་ལྔ་པ་གཉིས་ཀྱི་བར་གྱི་གནད་འགག་འདྲ་བོ་ཅིག་དེ་རེད་འདུག་བསམ་སོང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།